ཕ་ཡུལ་དྲན། ཨོ་ཡ་ཀི་གངས་རི། དཀར་པོ་ལ་ནི་འཛམ་བུ་གླིང་ལས་མཐོང་བ་ལ། གངས་རི་ཁ་ལ་བཞུགས་པའི། 57 56 དུ་བ་ནས་ངའི་པཱ་ལགས་ཨ་མ་གཉིས་རྒྱ་ནག་ཁྲིད་ཕྱིན་པ་རེད། དེ་ཚོ་རྒྱ་མི་གི་དཔོན་པོ་དང་སྐུ་དྲག་མང་པོ་ཅིག་རྒྱ་ནག་ལ་ཁྲིད་ཕྱིན་བྱས། ཨ་ནི་དེ་ག་སོ་ཡིན་ཡང་ལྟ་སྐོར་ཕེབས་རོགས་གནང་། ཨ་ནི་དེ་བར་ལ་ང་ཚོ་ཉག་རོང་དེ་རྒྱ་མི་གི་དམག་མི་གི་ང་ཚོ་དེ་གྲོང་པ་གི་བུ་མོ་ཚོ་རེབ་བྱས་བྱས་དཀའ་ངལ་བྱུང་སོང་། ཨ་ནི་ང་ཚོ་རང་བཞིན་གྱི་དེ་མི་མང་ཡར་ལངས་རེད་བ། ཨ་ནི་མི་མང་ལངས་ནས་ངའི་པཱ་ལགས་ཨ་མ་ལགས་ད་ལྟ་དེ་རྒྱ་མི་མང་མི་ག་ཡོད་རེད། ཡིན་ན་ང་ཨ་མ་ཆུང་བ་དང་ང་ཚོ་རིལ་ཕྱིན། ཨ་མ་གི་ཕྱུ་པ་གོན། མེ་མདའ་འཁྱེར། ཨ་ནི་ང་ཚོ་དམག་རྒྱབ་ནས་རིལ་ཕྱིན་རེད། ཨ་ནི་དགུན་ཁ་ཆགས་སོང་། དགུན་ཁ་ཆགས་དུས་ད་རྒྱ་མི་ང་ཚོ་དེ་དགུན་ཁ་ང་ཚོ་ཐུག་རེད། ཁ་སང་རྒྱ་མི་ཁོ་ཚོ་དེ་གང་ནང་འདུག་ཁོ་ཚོ་གཅིག་གཅིག་རྔ་མ་སྟག་གི་རྔ་མ་འཐེན་བྱས་འགྲོ་བསྡད་འདུག་ང་ཚོ་དེ་རིལ་བསྡད་ནས་གང་བབས་ནས་གང་ཡོད་མ་རེད་པ། དམག་རྒྱག་ཡ་དེ་ཟེར་ཡ་དེ་གོམས་ཡ་འདུག་དང་པོ་དེ་ཤུ་ཞེས་ཕྱིན་ཆད་གང་ད་ཤ་ཤ་དང་པོ་དམག་མི་དེ་དམག་རྒྱག་དུས་མེ་མདའ་རྒྱག་ཡོང་ནས་དང་པོ་དེ་ཞེད་ཀྱི་འདུག་ང་རང་དྲན་གྱི་འདུག་དེ་འགུལ་སྐྱོད་རྒྱག་མ་ཐུབ་ཅིག་གཅིན་པ་ཤོར། ཕ་ཡུལ་ཐོན་ནས་ད་ལོ་གཅིག་ཅིག་རིང་ལ་བོད་ནང་ལོགས་ལ་ཡར་བྲོས་མར་བྲོས་བྱས་ནས། དེ་དུས་ད་ལྟ་དབུས་གཙང་དུ་བ་ཡིན་ན་ད་ལྟ་རྒྱ་མི་གི་ཉེན་ཁ་འདྲ་བོ་དེ་ཤ་ཧ་གོ་མི་འདུག་མང་ཆེ་བ་དེ་ས་དེ་དུས་སྐབས་དེ་ང་ཚོ་ཆུ་བཞི་སྒང་དྲུག་ཟེར་ཞིག་མི་འདུག་གས། ཁོ་ཚོ་འོག་ནས་ཡང་འགོ་ཚུགས་རེད། ཨ་ནི་ང་ཚོ་གནས་སྐོར་ཡིན། གནས་སྐོར་བ་ཡིན་ཟེར་ལབ་བྱས། གནས་སྐོར་འདྲ་འགྲོ་གི་འགྲོ་གི་བྲོས་ཡོང་རེད། ཨ་ནི་དེ་ནས་རྗེས་མ་ད་ལྟ་དེ་རྒྱ་གར་གྱི་ཨ་སམ་ཕྱོགས་ནས་ཚུར་བྲོས་ཡོང་། བོད་ནས་ཚུར་ཡོང་དུས་ཙམ་པ་ནས་ང་ཚོ་ལུང་པ་ནས་ཁང་པ་གཉིས་ནང་མི་གཉིས་མཉམ་དུ་མཚན་ལ་བྲོས་བྱས་ཡོང་བ་ཡིན་པ་འདྲ་འདུག་ལ། ང་ཆུང་ཆུང་ཡིན་ཙང་བྲོས་ལ་ཆེ་ཤོས་ཀྱི་ག་ས་ཧི་མ་ལ་ཡ་ཡར་ཡོང་དུས་ཙམ་པ་ནས་གངས་དང་འདྲ་མང་པོ་ཡོད་རེད་བ་ལ། ཨ་ནི་ལག་པ་དང་མིག་དང་འདྲ་གངས་ཀྱི་ག་རེ་ཟེར་རེད། སྐྱོན་ཡོང་གི་རེད་ཟེར་བྱས་ནས་དུག་ལོག་ཕུ་ལུང་བྱས་པ་དེ་འདྲ་ལ་འདུག་ཟེར། སྐུད་པས་དེ་འདྲ་བསྡམས་བྱས། ཨ་ནི་མ་འཁྱག་བྱས་ནས་འདི་བྱས། ཨ་ནི་རྒྱབ་ལ་འཁྱེར་ཡོང་བྱས། ཨ་འདྲ་བྱས་ནས་ཉི་མ་མང་པོ་བྱས་ནས་ཨ་ནི་བལ་ཡུལ་བར་དུ་སླེབས་པ་ཡིན་པ་འདྲ་འདུག་བ་ལ། ང་ལ་པཱ་ལགས་ཨ་མ་ལགས་ང་ཆུང་ཆུང་སྒང་ལ་གྲོངས་ནས་ཡོད་མ་རེད་ཟེར་མེད་ཙང་། ཇོ་ལགས་དང་ཨ་ཅག་དང་མཉམ་པོ་ལ་གཡག་ལ་ཞོན་རྗེས། ཨ་ནི་ཡོང་རྒྱུ་དེ་རེད། བོད་ནས་བྲོས་ཡོང་དུས་ག་ལེ་ག་ལེ་དེ་འདྲའི་དུད་འགྲོ་དང་མཉམ་པོ་ཡོང་རྒྱུ་དེ་འདྲ་ཡིན་ཙང་། ལོ་ག་ཚོད་འཁོར་ཡ་རེད། ཨ་མ་ལགས་དང་སྤུན་ཀྱག་གང་ག་བོད་ལ་ལུས་བྱས་ནས། ཨ་ནི་ཨ་ཞང་ལགས་དང་ཇོ་ལགས་དང་མཉམ་དུ་ཚུར་བྲོས་ཡོང་པ་ཡིན། རྟ་ལ་ཞོན་བྱས་ནས། ཨ་ནི་ལམ་ཁ་ལ་ཉིན་མཚན་ནག་གུང་ལ་ཡར་ལངས་བྱས་ནས་ཡོང་བྱས་ནས་ཉིན་གུང་ལ་རི་ཁུག་ལ་བསྡད་བྱས་ནས། རྒྱ་མི་གིས་མ་ཟིན་ན་ག་རེ་བྱེད་དགོས་རེད་བསམ། བྲེལ་བ་ཚ་པོ་འདྲ་ཅིག་བྱས། ཞེད་སྣང་ཚ་པོ་བྱས། ཁམས་ནས་ཚུར་ལ་དྭགས་བར་དུ་སྤུ་གུ་གི་བསམ་བློ་རེད་དེ། ལོ་གཅིག་ཙམ་འགོར་སོང་བསམ་གྱི་འདུག་ངའི་ཕ་ཡུལ་དེ་ད་ལྟ་ས་སྐྱ་རེད། ས་སྐྱ་ཡིན་ན་ས་སྐྱ་གྲོང་གསེབ་རང་བྱས་ནས། དེ་བལ་ཡུལ་གྱི་ས་མཚམས་ནས་དེ་ཉེ་པོ་འདྲ་རེད། ཡིན་ཙང་ང་ཚོ་ཆུང་ཆུང་ནས་དེ་ས་མཚམས་ནས་ཕལ་ཆེར་ཞེ་དྲག་ད་འགོར་ཨ་ཡོད་བསམ་གྱི་འདུག་ངའི་པཱ་ལགས་སྔས་མ་ནས་བོད་དང་རྒྱ་གར་ལ་ཚོང་རྒྱག་ག་ལོ་རྟག་པར་ཕེབས་ནས། དེ་ལམ་ཁ་འདྲ་པོ་དེ་ཚོ་གང་ག་མཁྱེན་ད་མཁྱེན་གྱི་ཡོད་རེད། ཡིན་ན་ད་རྒྱ་མི་སླེབས་ནས་དུས་གཞུག་མ་ང་ཚོ་བོད་ནས་ཐོན་འོང་དུས་ད་དུས་རྒྱུན་གྱི་ལམ་ཁ་དེ་ཚོ་བེད་སྤྱོད་བཏང་སྲོལ་ཡོད་མ་རེད་ལ། ཨ་ནི་ཉིན་གུང་བྲག་ཕུག་འདྲ་པོ་དེ་ཚོ་ལ་དེ་དགོང་དག་མཚན་ལ་རི་ལ་འཛེགས་ནས་ཨ་ནི་ཡ་གི་བལ་ཡུལ་ལ་སླེབས་པ་རེད། དེ་དུས་ཕལ་ཆེར་ལོ་དྲུག་བདུན་མེད་འགྲོ་སོང་འདུག་ཆུང་ཆུང་བྱས་ཨ་ནི་ག་ས་གངས་ཡོད་རེད་བ། གངས་དེ་དཔེ་ཐིམ་གྱི་འགྲོ་གི་འདུག་དེ་ཚོ་ག་ས་གཟུགས་པོ་རང་ཐིམ་འགྲོ་ཡ་འདྲ་པོ་བྱས་ནས། ཨ་ནི་ཉི་མ་གཅིག་གི་ད་དེ་ད་ལྟ་དེ་ཤར་པེད་ལྟ་བུ་འདུག་བ། ཨོ་དེ་འདྲའི་ཉི་མ་གཉིས་ཀ་འགྲོ་དགོས་ཡག་གི་དེ་ཉི་མ་གཅིག་བྱུང་། ཨོ་དེ་ཚོའི་དཀའ་ལས་ཞེ་དྲག་བྱུང་། ང་ཚོས་ཀྱི་བོད་ལ་བསྡད་དུས་ལས་ཀ་བྱས་འབྱོར་བ། ཨོ་ལས་ཀ་དེ་ག་ལ་བ་རེད། པེ་ཤག་གཡར་ཡ་དང་ཁང་པ་གཡར་ཡ་དེ་རྒྱ་མི་གི་འདི་ཆོ་དེ་འགྲིག་གི་མ་རེད། དེ་ཁྱེད་རང་སྡུག་ཅག་རེད་ལབ། ང་ཚོ་ངའི་སྤོ་ལགས་དང་ཚང་མ་ག་ལ་བ་བཙོན་ཁང་ནང་དང་འདི་བྱས་ཤག་དེ་གཞུག་གུ་ལ་པཱ་ལགས་ད་ཡ་ཡིན་རེད། དེ་དུས་ཨ་མ་སེམས་ཁྲལ་སྐྱིད་ནོ་མ་བྱུང་ལ། རྒྱ་གར་ལ་རྒྱུགས་ལ་ཡིན་ལ། པཱ་ལགས་ཕྱིན་ནས་ལོ་7་རང་ཅག་བོད་ལ་བསྡད། ཕ་རི་དེ་འབྲུག་ཉེ་པོ་རེད་ཤག་སེམས་ཅན་མང་པོ་ཁྲིད་ཡོང་བ་རེད། ཨ་ནི་མཚན་ལ་གོམ་པ་རྒྱབ་ར། ཨ་ནི་དེ་རི་གཅིག་སྒང་ལ་སླེབས་སོང་། རི་དེ་སྒང་ལ་ཡར་འཛེགས་ན་རི་དྭགས་ཤོར་ན་མ། ཨ་ནི་སེམས་ཅན་མཉམ་དུ་ར། དེ་ཁག་པོ་བྱུང་སོང་། ཡིན་ན་རི་དེ་དུས་ཡར་འཛེགས་འཛེགས་ནི། དེ་དགའ་རོགས་ཅིག་ལ་ལས་ངན་ར་ཞིག་ང་ཚོ་ངོ་ཤེས་པ་ཞིག་པཱ་ལགས་ཀྱི་ངོ་ཤེས་པ། སྤྱི་ལོ་1959་གི་སྤྱི་ཟླ་4་པ་5་པ་ལ་ཡིན་ན་དེ་ནས་ང་ཚོ་བོད་ནས་མར་རྒྱ་གར་ལ་ག་ས་དེ་གནས་མཇལ་ལ་ཕེབས་ཀྱི་འདུག་ལ། དེ་དུས་སྒང་ལ་ཨ་ནི་མི་གཅིག་ང་ཚོའི་ལུང་པ་ནས་མི་གཅིག་ཚུར་ལོག་ཡོང་བྱས་ད་ལྟ་སྐྱབས་མགོན་རིན་པོ་ཆེ་ཕར་རྒྱ་གར་ལ་ག་ས་ཆིབས་བསྒྱུར་གནང་བ་རེད། དེ་ཡིན་ཙང་ད་ནང་ག་ས་དེ་སུ་བོད་ནང་ལ་དཀའ་ངལ་ཡོད་ཡིན་ཙང་ཨ་ནི་ཁྱེད་རང་ཚོ་ཕྱི་ལོགས་ལ་ཕར་བྲོས་ན་ཡག་གི་རེད། དེ་བརྡ་བཏང་ག་ལ་ང་ཚོའི་མི་གཅིག་གི་གནས་སུ་སླེབས་སོང་ལ། དེ་ཡིན་ཙང་ཨ་ནི་ང་ཚོ་ལུང་པའི་གི་མི་གི་ད་ང་ཚོ་གྲོང་གསེབ་གང་ག་ཉི་མ་གཉིས་གསུམ་ཙམ་ཕལ་ཆེར་ད་རྒྱ་གར་ཕར་ལོག་ཡ་བྲོས་ཡ་ཆེད་དུ་ལམ་ཁ་ལ་ཟ་ཡ་ཁ་ལག་དང་དེ་འདྲའི་གྲ་སྒྲིག་བྱས། ཨ་ནི་ངའི་གི་གྲོང་གསེབ་དེ་ནས་མར་ཡོང་དུས་སྒང་ལ་ད་ཉི་མ་གཅིག་དང་ཕྱེད་ཀ་ཙམ་ཡོང་ན་ཨ་ནི་རྒྱ་གར་གྱི་ས་མཚམས་ལ་ཕར་འགྲོ་གི་འདུག་ལ། དེ་ཤིབ་སྐྱིད་ལ་ཟེར་ས་དེ་ནས་ཡོང་བ་ཡིན། ས་མཚམས་བར་དུ་ལ་རྟ་དང་གཡག་ཁྲིད་ནས་ཡོང་བྱས་ཨ་ནི་ད་ཁུ་ནུར་དང་དེ་ཚོའི་ས་ཆ་སླེབས་དུས་སྒང་ལ་ཨ་ནི་རྟ་དང་གཡག་འཁྱེར་ཡོད་མ་རེད་བ་ལ། དེ་ཡིན་དུས་སྒང་ལ་ཨ་ནི་ད་མཚམས་མཚམས་ལ་གོམ་པ་རྒྱབ། མཚམས་མཚམས་ལ་ད་གཉེན་ཨ་གྲོགས་པཱ་ལགས་ཁོང་ཚོ་རྒྱབ་ལ་ཁུར་དེ་འདྲ་བྱས་ནས་འགྲོ། ད་ལམ་ཁ་ལ་བྲོས་ནས་ཡོང་དུས་སྒང་ལ་ཡོང་གི་ཡོང་གི་ལ་མཚམས་མཚམས་ལ་ད་པཱ་ལགས་ཨ་མ་ལགས་ཁོ་རང་ཚོའི་ག་ས་ལམ་བཟོ་རྒྱུག་གི་རེད་བ། ལམ་བཟོ་བྱེད་ཀྱི་བྱེད་ཀྱི་ཡོང་གི་ཡོང་གི་བྱས་ཨ་ནི་དེ་ནས་ད་གཞིས་ཆགས་པ་དེ་སིམ་ལ་ཀེམ་ཀུ་སིམ་ཀྲིམ་ཀེམ་ཟེར་ས་ཅིག་ཡོད་རེད་བ། དེའི་ཀེམ་ལ་ང་ཚོ་ཕལ་ཆེར་ནང་མི་གང་ག་ལོ་8་ཙམ་བསྡད་པ་ཡིན་བསམ་གྱི་འདུག་ང་དེ་ནས་ད་རྡ་རམ་ས་ལ་ལ་སློབ་གྲྭ་ལ་ཕྱིན་བྱས་རྡ་རམ་ས་ལ་ལ་ལོ་1་དང་ཕྱེད་ཀ་ཡིན་ན་ལོ་2་ཙམ་ཅིག་ཕལ་ཆེར་རྡ་རམ་ས་ལ་བསྡད་ཡིན་བསམ་གྱི་འདུག་དེ་ནས་མ་སུ་རི་སིམ་ལ་མ་སུ་རི་གི་ཁྱིམ་ཚང་ལ་བཏང་། ངའི་པཱ་ལགས་དེ་སྔོན་མ་གཞིས་ཀ་རྩེ་ལ་བཞུགས། བོད་ལ་བཞུགས། བཞུགས་དུས་ཙམ་པ་ཕྱག་ལས་དེ་ཚྭ་སྒྲུབ་པ་དེ་འདྲ་རེད། ང་ཚོ་བོད་ནས་ཚྭ་ཡོད་རེད་པ། ཚྭ་དེ་ཕར་རྒྱ་གར་དང་དེ་ནས་བལ་ཡུལ་ལ་འཁྱེར། འབྲས་དེ་གས་དེ་བོད་ལ་ཡར་འཁྱེར་བྱས། ཨ་ནི་གཞིས་ཀ་རྩེ་ནས་མར་ལྷ་ས་ལ་དེ་འདྲ། གཞིས་ཀ་རྩེ་ནས་ང་ཚོ་རྒྱ་གར་ལ་དེ་བྲོས་དུས་ཙམ་ང་ཚོའི་པཱ་ལགས་ཐེངས་མ་གཅིག་རྒྱ་གར་ལ་བོས་པ་གནང་བྱས། ཨ་ནི་ག་རེ་ཟེར། ས་དབང་བྱས་ནས་ཁོ་རང་གཅིག་པོ་གཞིས་ཀ་རྩེ་ལ་ཕེབས་བྱས། ཨ་ནི་ང་ཚོ་ཁྲིད་པ་རེད། རྒྱ་མིའི་སློབ་གྲྭ་ལ་བསྡད་དུས་ཙམ་པ་དེ་དུས་གཞིས་ཀ་རྩེ་ལ་ཡོང་མཁན་རྒྱ་མི་ཁོང་ཚོས་ང་ཚོའི་ད་སྐུ་དྲག་དང་བླ་མ་དེ་འདྲའི་ད་གྲྭ་པ་དེ་འདྲ་མང་པོ་ཟིན་བྱས། ཨ་ནི་ཟིན་བྱས་ནས་ད་ཁོ་རང་ཚོ་དེ་ད་མི་མང་དེ་ལ་ཡ་ལག་པ་དེ་འདྲས་ཤིག་བརྒྱབ་བྱས་ནས་མི་མང་ཚོ་ལ་སྟོན་བྱས། ཨ་ནི་མེ་མདའ་ཞིག་བརྒྱབ་བྱས་ད་ད་ག་རང་བསྡད་བྱས། དེ་ནས་ང་ཚོ་ད་ག་ཁྲིད་ཀྱི་རེད། ད་རྒྱ་མི་ཁོང་ཚོ་དེ་འདྲ་དེ་རྒྱལ་བ་རིན་པོ་ཆེ་དང་མཉམ་དུ་རྒྱ་གར་ལ་འགྲོ་མཁན་དེ་ཚོ་ལོག་སྤྱོད་པ་རེད་ཟེར་དུས་རྒྱ་མི་ཁོང་ཚོ་ག་རེ་ཡིན་ན་ལབ་ཀྱི་འདུག་ཨང་། ད་དེ་ང་བྷི་རེན་ཝོ་ཤི་ཞུ་གི་ཡོད་རེད། དེ་འདྲས་བྱས་ནས་ཁྱོད་ནི་རང་ང་ཚོ་པཱ་ལགས་ཀྱི་ཨ་མ་ལགས་ཀྱིས་ད་མཁྱེན་ད་མཁྱེན་གྱི་རེད་དེ། ཕ་ཡུལ་ལ་བྲོས་ཡག་གི་དེ་སྐད་ཆ་དེ་ང་ལ་ཚིག་གཅིག་གསུངས་ཡོད་མ་རེད། བུ་གསོ་ཁང་ལ་དང་པོ་ཁྱིམ་ཚང་དང་པོ་བྱས། བུ་གསོ་ཁང་འགོ་བཙུགས་དུས་སྐབས་ལ་དང་པོ་དང་པོ། དེ་དུས་སྐབས་ལ་ང་ཆུང་ཆུང་ཡོད་པ། ལོ་6་7་ཙམ་ཡིན་ན་སོ་སོའི་མིང་ལབ་མ་ཐུབ་པ་བྱས། ཨ་ནི་ད་ཁྱེད་རང་མིང་དེ་ཉི་མ་བདེ་སྐྱིད་ལབ་ནས་སྤྲད་པ་རེད་ང་ལ། ཨ་ནི་ད་ལྟ་བར་དུ་ང་ཉི་མ་བདེ་སྐྱིད་ལབ་ནས་བསྡད་ནས་སོ་སོའི་མིང་ཉི་མ་བདེ་སྐྱིད་རེད་བསམ་ནས་བསྡད་ཡོད་པ་རེད། བུ་གསོ་ཁང་ནས་ལོ་10་ནས་ཇ་པན་ལ་སླེབས་པ་ཡིན། དེ་དུས་སྐབས་ལ་ང་ལ་པཱ་ལགས་ཨ་མ་ལགས་མེད་པ་བྱས། སྐུ་མདུན་གྱི་སྐུ་པར་ཅིག་འཁྱེར། ཨ་ནི་དེ་འདྲས་བྱས་ནས་བོད་རང་ཇ་པན་ལ་སླེབས་པ་བྱས། ཨ་ནི་ཆེད་ལས་ ག་ལེ་ག་ལེ་པཱ་ལགས་མ་དང་སྤུན་ཀྱག་དང་པུ་ར་ལ་དྭགས་ལ་འདུག་དེ་འདྲ་དེ་ཧ་གོ་ནས་ཡང་སེ་ཡང་སེ་ཐུག་ག་ཕྱིན། སོ་སོ་གི་ད་མིག་ཆུ་འདྲ་བོ་བྱས་ཏེ། ང་ཚོ་པཱ་ལགས་ཀྱིས་ད་སྔོན་མ་ནས་རྒྱ་གར་ལ་ཚོང་རྒྱག་ག་འགྲོ་གི་ཡོད་རེད་བ། དེ་བྱས་ནས་ལམ་སང་དེ་བལ་ཡུལ་ལ་སླེབས་ནས་བལ་ཡུལ་ནས་ལམ་སང་རྡོ་རྗེ་གླིང་ལ། དེ་ང་ཚོ་རྡོ་རྗེ་གླིང་པཱ་ལགས་ཀྱི་སྤུན་ཀྱག་ཁ་ཤས་ཀྱིས་སྔོན་མ་ནས་རྒྱ་གར་ལ་བཞུགས་པ་དེ་འདྲ་ཡོད་རེད། ལམ་སང་རྡོ་རྗེ་གླིང་ལ་ཕྱིན། དེ་ནས་ང་ཚོ་པཱ་ལགས་ཡང་སེ་ཡང་སེ་གཞིས་ཀ་རྩེ་ནས་བལ་ཡུལ་ལ་ཕེབས་ཡག་གི་རུ་ཊི་གི་དང་ལམ་ཁ་དང་དེ་སྔ་མ་ནས་མང་པོ་ཕེབས་ཀྱི་ཡོད་རེད་པ། དེ་གའི་དུས་ཚོད་ཁ་པར་དང་དེ་འདྲ་ཚང་མ་མཁྱེན་པ་གནང་གི་འདུག་བ། དེ་ནས་བལ་ཡུལ་བརྒྱུད། བལ་ཡུལ་ཟེར་ན་བལ་ཡུལ་གྱི་ས་མཚམས་ཀྱི་ལུང་པ་ད་ཝ་ལུང་ཟེར་མཁན་ཡོད་རེད། ད་ནེ་པཱལ་བལ་ཡུལ་གྱི་སྣེ་ལེན། དེ་ནས་ང་ཚོ་གོམ་པ་བརྒྱབ་བྱས་ནས་རྡོ་རྗེ་གླིང་སླེབས་པ་རེད། དེ་དུས་Mount Hermon School ཟེར་མཁན་ཅིག་ཡོད་རེད། དེ་ལ་ང་ཚོ་སྤུ་གུ་ལྔ་ཙམ་བཏང་གནང་བ་རེད། དེ་ལོ་གསུམ་ཙམ་དེ་བྱས་ནས་དེ་ནས་ང་ཚོ་གཞུང་གི་རོགས་རམ་གྱིས་རོགས་རམ་གནང་བྱས་ཇ་པན་ལ་ཡོང་ཡག་གི་སྐད་ཆ་བྱས། སྤྱི་ལོ་1965ལ་ང་ཚོ་ཇ་པན་ལ་སླེབས་པ་རེད། འབྲུག་ལ་ཟླ་བ་གཉིས་བསྡད་རེད་བ། སེམས་ཅན་ཚང་མ་ཕར་བཙོང་རེད་བ། ཅ་ལག་དེ་ཚོ་ཁྱེར་ནས་རྡ་རམ་ས་ལ་ཊྲག་ནང་བཞོན་ཡོང་། 1968ལ་རྒྱ་གར་ལ་སླེབས། རྒྱ་གར་ལ་ལོ་གསུམ་བསྡད་ནས་ཇ་པན་ལ། 1970ནང་ཟླ་བ་དགུ་པའི་ནང་དེ་ཚུར་སླེབས་ཡིན། ང་སླེབས་དུས་ང་ཨ་ཅག་ཁོང་ཚོ་ཚང་མ་ད་ཕེབས་ཚར་རེད་བ། ང་གཅིག་པོ། མི་གཅིག་པོ་གཅིག་གཞུག་གུ་གཞུག་ལ་སླེབས། ནེ་པཱལ་ལ་ལོ་གཅིག་ཡིན་ན་གཉིས་ན་བསྡད་ཡིན་པ་ཡོད་ལ། དེ་ནས་ཨ་ནི་ནེ་པཱལ་ནས་ཁ་ས་རྒྱ་གར་ལ་མར་ཡོང་ཡིན། ཨ་ནི་རྒྱ་གར་ལ་མར་ཡོང་དུས་ཙམ་པ་ནས་རྒྱ་གར་དང་བལ་ཡུལ་གྱི་མཚམས་དེ་ལ་ག་རེ་ཟེར་དགོས་རེད། བེ་སི་ཀེམ་མི་དང་གཉིས་བཟོས་བྱས་ཨ་ནི་དེ་ནས་ག་ས་རྒྱ་གར་གཞུང་གིས་ཁྱེད་རང་ཚོ་བལ་ཡུལ་ལ་ཕར་ལོག་ཟེར་བྱས་ནས་ཨ་ནི་བལ་ཡུལ་ལ་ཡར་ལོག་ཟེར་བྱས་ནས་རྒྱ་གར་བཏང་མ་རྒྱ་གར་གཞུང་ལ་བཏང་ཡོད་མ་རེད་ལ། ཨ་ནི་དེ་དུས་ཙམ་པ་ནས་བེ་སི་ཀེམ་མང་པོ་བྱས་ཏེ་དེ་ཙམ་ནས་བོད་པའི་མི་མང་པོ་མཉམ་དུ་ལ་སླེབས་ཡོད་རེད། ཨ་ནི་གུར་ཕུབ་སྟེ་དེ་བལ་ཡུལ་གྲང་པོ་ཡོད་རེད་བ་ལ། ཨ་ནི་དེ་རྒྱ་གར་གྱི་ས་མཚམས་བལ་ཡུལ་དང་རྒྱ་གར་ས་མཚམས་དེ་ལ་མི་མང་པོ་ན་བྱས་གྲོངས་ཡིན་འདྲ་བྱས་རེད་ལ། དེ་དུས་ང་ཡང་ན་བྱས་ཤི་འགྲོ་བྱས་སོང་ལ། རྡ་རམ་ས་ལ་ནས་ག་རེ་ཟེར་དེ་འདྲའི་སྐུ་མཚན་གཉིས་སླེབས་སོང་རེད་བ། དེ་སྐུ་མཚན་གཉིས་ཀྱིས་ནི་སྤུ་གུ་དེ་ཚོ་དང་པོ་མར་རྒྱ་གར་ལ་སློབ་གྲྭ་ལ་ཁྲིད་སྙིང་འགྲོ་གི་འདུག་ཟེར་ཞུས་གསུངས་བྱས་ནི་སྤུ་གུ་10་15ཅིག་མིང་ཐོན་བྱས་ནི་དེ་རྒྱ་གར་ནས་རྡ་རམ་ས་བར་དུ་རི་ལི་ལ་དེ་སྐུ་ངོ་ལགས་གཉིས་ཀྱིས་ཨ་ནི་ཊི་ཀེ་ཊི་ཐོག་བྱས་ཁྲིད་གནང་སོང་། ཨ་ནི་ལ་དྭགས་ལ་སླེབས་བྱས་ནས་ལ་དྭགས་ལ་ཊི་བེ་ཊན་རེ་ཕུ་ཇི་གི་སློབ་གྲྭར་འཛུལ་བྱས་ནས་དེ་ནས་ཕར་མ་སུ་རི་ལ་ལོ་གསུམ་བསྡད་ནས་ཨ་ནི་ཚུར་རི་པིན་ལུང་པ་ཡོང་། ཡིན་ནའང་དེ་རྒྱ་གར་ས་མཚམས་ཕེབས་ནས་སླེབས་ཚར་ནས་དེ་དཀའ་ངལ་བྱུང་སོང་། ཚ་བ་ཆེན་པོ་བྱས། མི་མང་པོ་ཚ་བ་གིས་ཤི་སོང་། གང་ཚ་སོང་དུས་ད་གང་ག་རིན་མེད་ཅན་ཅིག་ཤི་འགྲོ་སོང་བ། ཨ་ནི་ཤི་ཡ་ཞེ་སྣང་མེད་པ་འདྲ་བྱས་སོང་བ། ད་ག་དུས་ང་རང་ག་དུས་ཡིན་ན་སོ་སོ་མ་ཤེས། ཕ་ཡུལ་ནས་ཡར་ཡོང་དུས་ཕལ་ཆེར་ང་ཚོ་མི་200ལྷག་ཙམ་གོ་མེད་འགྲོ། ད་རྗེས་མ་རྒྱ་གར་ལ་ང་ཚོ་སླེབས་ཐུབ་པ་མེད། 20 30མ་ཞིག་སླེབས་ཐུབ་ཡོད་མ་རེད། ཨ་ནི་ཨ་མ་ལྷ་ཆུང་ཤོག་ཐམས་ཅད་སྐུ་ངོ་རྒྱལ་དོན་གྲུབ་ཅང་། ཉི་མ་རྟག་པར་ང་ཚོ་དེ་མཉམ་པོ་གམ་པ་རྒྱག་ཨ་ནི་ང་ཚོ་དེ་ཤ་བྱམས་པོ་གནང་གི་རེད། ཨ་ནི་ཨ་མ་ལྷ་ཆུང་ཤོག་ཕེབས་དང་ང་ཚོ་དེ་ཞུ་སྒོ་ཕྱིན་དེ་ནས་སྔོན་མ་དེ་ག་ཕ་ལུ་བཏང་ནས་དེ་ཞུ་སྒོ་སྤུ་འགྲོ་ཡོད་པ་དེ་ནང་བཞིན་རེད། དྲིན་པོ་གསོ་བོ་ཞེ་དྲག་ཡོད་རེད། ང་ཚོ་སྤུ་རེ་རེ་ལ་ཁྱེད་རང་ཆེན་པོ་བྱས་ན་ག་རེ་བྱེད་གི་ཟེར། ཁྱེད་རང་ཌོག་ཊར་བྱེད་དགོས་རེད། ཁྱེད་རང་འདི་བྱེད་དགོས་ཟེར། ང་ཚོ་དེ་ག་རེ་ཟེར་རེད་དེ། ཨེམ་བི་ཤན་ཞེ་དྲག་སྤྲད། ཨིན་སི་པི་རེ་ཤན་ཞེ་དྲག་སྤྲད་བྱས། ཡིན་ན་དེ་དུས་ང་ཚོ་ག་རེ་ཟེར་རེད། བོད་པ་ཚང་མ་ཧ་རུ་ཧ་རུ་རེད་ད། དེ་སང་སོང་བཏང་པ་ཡིན་ན། ཆུང་ཆུང་སྒང་ད་འདྲ་མི་འདྲ་དེ་བྱས། མི་ཚེ་ཟེར་མཁན་དེ་ལ་འདྲ་མི་འདྲ་ཡོང་གི་འདུག་དམག་རྒྱག་གི་རྒྱག་གི། ཨ་ནི་དེ་ནས་རླུང་བ་རྒྱག་མྱོང་། ཨ་ནི་ཆུང་ཆུང་སྒང་ས་མཚམས་སྐོར་ལ་རྐུ་མ་གཅིག་རྒྱག་ག་ཕྱིན་པས། ཨ་ནི་ང་དང་ངའི་སྤུན་ཀྱག་ཀ་ཟིན་གཅིག་ཡོད། ང་གཉིས་གཉིས་ཕག་པ་རྐུ་མ་རྒྱག་ག་ཕྱིན། ཕག་པ་རྐུ་མ་རྒྱག་ག་ཕྱིན། ཕག་པ་དེ་རྐུབ་དེ་ལ་འཇུས་བྱས་ཕག་པ་སྐད་རྒྱག་ང་གཉིས་གཉིས་ཀ་དེ་ཨ་ཁ་ནང་ལ་ཡར་ཁྲིད་མར་ཁྲིད། ཕག་པ་སྐད་རྒྱག་ནང་ལོགས་དེ་ཁང་པ་བདག་པོ་ཡོང་བྱས་ང་གཉིས་གཉིས་གཅིག་བརྡུངས། ཨ་ནི་ངུ་གི་ངུ་གི་ཕྱིན་ཨ་མ་གིས་ཡང་བསྐྱར་གཅིག་བརྡུངས། ཨ་མ་གིས་ཨོ་ད་ང་མི་ཚེ་མི་རབས་ནང་ལ་ག་ཚོད་འདུག་ནས་གཉིད་ལོག་ཚང་གཉིད་ལོག་ཚང་ཨ་མ་མི་རབས་རེད། གཉིད་ལོག་ཚང་རྒྱ་རུ་ཚང་ རྐུན་མ་རྒྱག་མཁན་བྱུང་མ་སོང་། ཁམས་པ་གི་ཇག་པ་རྒྱག་ད་རྐུན་མ་ཡང་ལོགས་ཀ་བརྩི་གི་ཡོད་རེད་ད། ཇག་པ་ལ་རྐུན་མ་ལོགས་ཀ་བརྩི་གི་རེད། ད་རྐུན་མ་རྒྱག་མཁན་བྱུང་མ་བྱུང་ཟེར། ཨ་ནི་རྐུབ་ལ་ཟབ་ཚོད་རྒྱག་ཆོལ་ཁ་གསུམ་གྱི་མི་ཚོགས་རང་དུས་ཁོ་ན་མེད་པ། བོད་དུ་ཐོག་ལ་སེམས་ཤུགས་གནང་པ། ཉི་མ་སྤྲིན་པའི་འོག་ནས་ལ་ནི་ཐང་བའི་དུས་ཤིག་ཤར་ཡོང་ལ། སྐྱིད་པའི་ཕ་ཡུལ་དྲན་བྱུང་ལ་ནི་ཕ་ཡུལ་དྲན་པའི་གླུ་རེད།